སེམས་དགའ་ས་ཨེ་རང་ཕ་ཡུལ་བཟང་པའི་འོ་ལུ་ཨི་རུ་གི་ས། དྲ་གྲོགས་ལྷན་རྒྱས་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བརྙན་ཐུང་འདི་ནི་ང་ཚོ་ཨ་རིག་ཆོ་འཕྲུལ་སྨོན་ལམ་ཚོགས་པའི་གོ་སྒྲིག་འོག་ནས་2025ལོའི་ཆོ་འཕྲུལ་ཟླ་བའི་གི་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ཨ་རི་ཀ་ལི་ཧྥོར་ནི་ཡ་མངའ་སྡེ་སན་ཧྥ་རན་སིས་ཀོ་ལ་འཚོགས་པའི་སྐབས་ལ་ཡང་གུས་པ་རང་ཡང་མཉམ་དུ་ཕྱིན་ནས་སྐལ་བ་བཟང་པོ་བྱུང་ཡོད། དེའི་སྐབས་ལ་ཡང་འགྲོ་བའི་ལམ་བར་གྱི་མཐོང་སྣང་ཧ་ཅང་མཛེས་སྡུག་ལྡན་པའི་ཁོར་ཡུག་མཚོ་དང་མཚེའུ། སྤང་དང་མེ་ཏོག་བྱ་དང་བྱིའུ། ཤ་བ་ལ་སོགས་པ་སྤྲོ་ཉམས་ལྡན་པའི་གི་ས་ཆ། ཧ་ཅང་མཛེས་སྡུག་ལྡན་པའི་ས་ཆ་དེ་འདྲའི་མཐོང་སྣང་ཅིག་དྲ་གྲོགས་ལྷན་རྒྱས་ཡོངས་ལ་ཡང་ཕུལ་གྱི་ཡོད། ཐུགས་སྤྲོ་པོ་བྱུང་བའི་རེ་བ་དང་སྨོན་ལམ་ཡོད་ཞུ་གི་ཡོད། རྣམ་པ་ཚང་མས་ཐུགས་སྤྲོ་བའི་ངང་གཟིགས་གནང་རོགས་བྱེད། ཧ་ཅང་མཛེས་སྡུག་ལྡན་པའི་སྤང་ལྗོངས་དེ་འདྲ་ལ་ཡང་དེ་འདྲའི་རེད་ཤག་དེ་འདྲའི་འགྲོ་བཞིན་པ་ཡིན། ད་ལྟ་ཆ་བཞག་ན་ལོས་ཨན་ཇེ་ལིས་ནས་སན་ཧྥ་རན་སིས་ཀོ་ལ་ཡང་འགྲོ་བཞིན་པའི་སྐབས་ཀྱི་མཐོང་སྣང་རེད། མཐོང་སྣང་འདི་ཆ་བཞག་པ་ཡིན་ན་ཀ་ལི་ཧྥོར་ནི་ཡ་སན་ཧྥ་རན་སིས་ཀོ་ལ་ཡོད་པའི་གི་གསེར་གྱི་ཟམ་པ་ཞེས་པའི་གི་ཧ་ཅང་ཡོངས་གྲགས་ཆེན་པོ་ཡོད་པའི་གི་ཟམ་པ་ཅིག་རེད་ཤག་དེ་ཡོངས་གྲགས་ཆེན་པོ་ཡིན་པའི་རྒྱུ་མཚན་དེ་ཡང་ག་རེ་རེད་ཟེར་བ་ཡིན་ན། གཅིག་ནི་ཀ་བ་ཉུང་ཉུང་ཞེ་པོ་ཅིག་རིང་པོ་ཞེ་པོ་ཅིག་འདུག་ད་ཕལ་ཀི་ལོ་མི་ཊར་2.7ག་ཅིག་ཙིག་ཙིག་འདུག་ར། དེ་བྱས་ཨ་ནི་གཅིག་ནི་སྔོན་མ་ཚན་རིག་གི་ཡར་རྒྱས་དར་རྒྱས་མ་ཕྱིན་པའི་སྐབས་ལ་ཡང་ཟམ་པ་དེ་དཔེ་རིང་པོ་སྐད་གྲགས་ཆེན་པོ་བྱུང་བ་རེད། འོ་དེ་ཡིན་ཙང་ཡོངས་གྲགས་ཆེན་པོ་ཡིན་པའི་རྒྱུ་མཚན་དེ་རེད་ཤག་ད་ལྟ་ང་ཚོ་སན་ཧྥ་རན་སིས་ཀོ་གི་རྒྱལ་ས་ནང་ལོགས་ཀྱི་མཐོང་སྣང་དང་། ཨ་ནི་ད་དེའི་ཕར་ཚུར་ལ་ཟམ་པ་ཆེན་པོ་འདྲ་བོ་གསུམ་འདུག་དེའི་ནང་ལ་ད་སྐད་གྲགས་ཆེ་ཤོས་དེ་གསེར་གྱི་ཟམ་པ་ཟེར་ད་ལྟ་གོང་གི་ཟམ་པ་མདོག་དམར་པོ་འདྲ་བོ་དེ་དེ་རེད་ཤག་ཡ་དེ་ཆ་བཞག་པ་ཡིན་ན་སན་ཧྥ་རན་སིས་ཀོ་ལ་ཡོད་པའི་གི་འཇར་པན་གྱི་མེ་ཏོག་ལྡུམ་ར་ཅིག་རེད་ཤག་ད་མེ་ཏོག་ལྡུམ་ར་དེ་ཧ་ཅང་སྐྱིད་ཉམས་ལྡན་པ། དེ་མཚེའུ་དང་དེ་ནང་ལ་ཉ་སྣ་ཚོགས་རིགས་སྣ་ཚོགས་མི་འདྲ་བ་མང་པོ་ཡོད་པ་བྱས། ད་མེ་ཏོག་དང་ཤིང་དང་དེ་འདྲའི་གི་རིགས་མི་འདྲ་བ་ཧ་ཅང་མཛེས་སྡུག་ལྡན་པ། ཨ་ནི་ཅིག་དེ་འདྲའི་གི་མེ་ཏོག་ལྡུམ་ར་ཅིག་རེད་ཤག་རྣམ་པ་ཚོ་གཟིགས་ལམ་དུ་ཕུལ་གྱི་ཡོད། ཐུགས་སྤྲོ་པོ་བྱུང་བའི་རེ་བ་ཡོད། ང་ཚོ་སྦྱིན་བདག་བྱེད་ཀྱི་ནི་ཁོ་རང་བཟའ་ཚང་གཉིས་དང་། ཡང་བསྐྱར་ནང་མི་གཅིག་ཡོད་རེད། ཁོང་གསུམ་རེད། འོ་དེ་རིང་ཉི་མ་གཅིག་གི་སྦྱིན་བདག་བྱེད་བྱས་ན་ཁོང་ལ་ཅིག་གནང་བྱས་ང་ཚོ་ཁྱེད་ཀྱང་འོ་དེ་འདྲ་ཁྲིད་འགྲོ་བའི་རྣམ་པ་ཡིན། ཁོ་རང་ཅིག་ན་ནང་མི་རེད། ཨ་མ་རེད། ནང་ཨ་མ་རེད། ད་ང་ཚོ་ཆོས་གྲོགས་ལྷན་རྒྱས་དང་སྦྱིན་བདག་ནང་ཨ་མ་བཅས་ང་ཚོ་གང་ག་དེ་ནས་ནི་སྤྲོ་ཉམས་ལྡན་པའི་སྒང་ནས་ས་ཆ་ནས་མེ་ཏོག་ལྡུམ་ར་ནང་ལ་ཕྱིན་པའི་སྐབས་ཀྱི་མཐོང་སྣང་ཡིན། རྣམ་པ་ཚོ་ལ་སླར་ཡང་དྲན་གསོ་ཞུ་ཡ་ཅིག་ལ་ཡ། བརྙན་ཐུང་དེ་གཟིགས་ཅིག་ཅིག་ཐུགས་ལ་བབ་པ་འདྲ་བོ་བྱུང་བ་ཡིན་ན། སབ་སི་ཀ་རབ་ཀྱི་རྒྱབ་སྐྱོར་ཅིག་ཐུགས་མ་བསྙེལ་བ་གནང་རོགས་ཞེས་ཞུ་གི་ཡོད། ཡིན་གཅིག་མིན་གཅིག་རྒྱབ་སྐྱོར་ཅིག་གནང་རེ་བ་ཞུ་གི་ཡོད། དེ་ནི་སྦྱིན་བདག་དང་གཞན་ཡང་ཆོས་གྲོགས། འོ། ཡོངས་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ལ་ཡང་། ཞེས་ཡང་ཡང་བྱེད་པའི་སྨོན་ལམ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། བརྡ་བརྒྱུད་ཆ་རོགས་ཡོངས་ལུ། དེ་དག་པ་གཅིག་གི་སྐྱབས་ལས་ལོག་ལྟར་སྐུ་གཟུགས་བཟང་པོ་བཞུགས་སྟངས་གཅིག་ཁ་ལུ། དེ་རིགས་ཀྱི་མཐོང་སྣང་འདི་གསུམ་གྱི་བའི་སྒོ་ཅིག་འབད་བ་ཅིན། ཨ་མེ་རི་ཀ་ལ་ཡོད་པའི་གི་ཨ་རི་ཆོ་འཕྲུལ་སྨོན་ལམ་ཚོགས་པའི་གི་འགོ་འདྲེན་གྱི་ཐོག་ལས་པའི་ང་བཅས་ཀྱི་ཆོ་འཕྲུལ་གྱི་ཟླ་བའི་གི་སྨོན་ལམ་འདི་དུས་ཅི་2025ཡི་ལོ་གི་ཆོ་འཕྲུལ་སྨོན་ལམ་ཆེན་མོ་འདི་ཨ་རི་ཀ་ལི་ཧྥོར་ནི་ཡ་མངའ་སྡེ་སན་ཧྥ་རན་སིས་ཀོ་ལ་ལུ་ཚོགས་ཏེ་ཡོད་པ་ལུ་བརྟེན་ཏེ་གི་སྦེ་རང་ཡང་འདི་ལུ་བཅའ་མར་གཏོགས་ནི་གི་གོ་སྐབས་ སྐབས་དང་སྐལ་བ་བཟང་པོ་བྱུང་མི་འདུག་ལ། སེམས་ཀྱི་གཏིང་ལས་ཡང་གཏིང་ལས་རང་དགའ་ཚོར་སྦོམ་སྦེ་ར་སྐྱེས་ཏེ་གི་སྦེ་ང་བཅས་སན་ཕ་རན་སིས་ཀོ་ལུ་བྱོན་མི་གི་མཐོང་སྣང་བཟུམ་ཅིག་ཨིན། ད་གི་ཆ་རོགས་ག་ར་གིས་གཟིགས་ཏེ་གི་དེ་ལུ་སབ་སི་ཀ་རའིབ་དང་ཤེར་རྒྱབ་སྐྱོར་ག་ནི་བ་མང་མང་ཅིག་མཛད་དེ་གི་བཀའ་དྲིན་བསྐྱང་གནང་ཟེར་ཐུགས་ཀྱི་དྲན་གསོ་བཟུམ་ཅིག་སྦེ་ཞུ་དོ། དེ་བཟུམ་མཐོང་སྣང་དེ་བཟུམ་ཅིག་སྦེ་འགྲོ་ཅིག་འབད་བ་ཅིན་ཀ་ལི་ཧྥོར་ནི་ཡ་གི་སན་ཕ་རན་སིས་ཀོ་གི་རྒྱལ་ས་ནང་གི་མཐོང་སྣང་བཟུམ་ཅིག་ཨིན་ཞུ་དོ་ལགས། ང་བཅས་ཆོས་པའི་གི་ད་ལྟོ་ག་ནི་བ་ཡོངས་གྲགས་ཆེ་བའི་གི་ཀ་ལི་ཧྥོར་ནི་ཡ་སན་ཕ་རན་སིས་ཀོ་གི་གསེར་གྱི་ཟམ་པ་ཟེར་མི་དེ་ལྟ་བར་འགྱོ་སྦེ་ལོག་རྒྱལ་ས་ནང་ལས་ཕར་ལོག་འགྱོ་བའི་སྒང་གི་མཐོང་སྣང་ཨིན་ཞུ་དོ། ཆ་རོགས་བརྡ་བརྒྱུད་ཡོངས་ལུ་ཐུགས་ཀྱི་དྲན་གསོ་བཟུམ་ཅིག་སྦེ་ཞུཝ་ཨིན། སེམས་ཀྱི་གཏིང་ལས་ར་བཀའ་དྲིན་ཆེ། རྒྱབ་སྐྱོར་ཅིག་ག་ནི་བ་མངམ་སྦེ་མཛད་གནང་བའི་རེ་བ་དང་བཅས་པའི་ཞུ་དོ། བཀྲ་ཤིས་བདེ་ལེགས། བྱོན་པ་ལེགས་སོ།